བལ་ཡུལ་ལ་ང་ཚོའི་གི་ཕྱི་ལོ་1950་རྗེས་ལ་རེད། ཨ་ནི་60་གཡས་གཡོན་དེ་འདྲ་ཅིག་ལ་ད་ལྟ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་བོད་དམག་ཚོ་ལ་སྦྱོང་བརྡར་དེ་འདྲ་སྤྲད་ཡོད་རེད། སྐབས་དེ་དུས་བོད་དམག་ཕལ་ཆེར་259་ཙམ་ཅིག་གསུང་གི་འདུག་འོ་དེ་འདྲ་ཅིག་ལ་ད་ཅིག་སྦྱོང་བརྡར་སྤྲད། ད་ད་ལྟའི་སྐབས་སུ་དེ་འདྲའི་ལྷག་བསྡད་པ་མི་ཉུང་ཤས་ཅིག་རེད་ཤག་ད་ལྟ་ང་ཚོའི་བལ་ཡུལ་གྱི་ད་ཅིག་ཉེ་འགྲམ་རེད། ད་བལ་ཡུལ་གྱི་སྤོ་ཁ་ར་གི་ས་གནས་ཀྱི་དཔལ་འབྱོར་གླིང་གཞིས་ཆགས་འདི་ལ་བཞུགས་པའི་གི་རྒན་བཀྲ་ཤིས་དོན་གྲུབ་ལགས་ཐུག་འཕྲད་བྱུང་སོང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་སྐབས་དེ་དུས་ཁམ་ཤེས་ལ་སྦྱོང་བརྡར་བྱེད་མཁན་གྱི་གྲས་ཀྱི་མི་སྣ་གཅིག་དང་། ད་འདི་ཁོ་རང་དགུང་ལོ་90་ཕེབས་བསྡད་འདུག་རྒན་བཀྲ་ཤིས་དོན་གྲུབ་ལགས། ཁྱེད་ད་ལྟ་ཨ་མི་རི་ཀ་གི་གསང་བའི་གི་སྦྱོང་བརྡར་སྐབས་སུ་ཡོད་དེ་ཅིག་རེད་འདུག་སྐབས་དེ་དུས་ཁྱེད་ཀྱི་དབྱིན་ཇི་གི་ད་ཅིག་གསང་བའི་གི་མིང་ཟེར་དགོས་མ་རེད། འོ་འདི་ག་རེ་རེད་སོང་ཡིན། དབྱིན་ཇི། ཨོ། ང་རང་མིང་། ཨོ་ཁྱེད་རང་མིང་དེ། སི་ཀོཊ། སི་ཀོཊ་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། ད་དང་པོ་དེ་ཁྱེད་ཕ་ཡུལ་ག་པ་ནས་རེད། བོད་ནས་ཚུར་ག་དུས་ཙམ་ཅིག་སླེབས་རེད། རྒྱ་གར་ལ་ཡོང་སྟངས་དང་དེ་ཚོ་སྐོར་ལ་མདོ་ཙམ་ཅིག་བཤད་དང་། ཕ་ཡུལ་སྐོར་ལ། ད་ལྟ་ཅི་ལྟར་བཤད་ཡ་མི་འདུག་ཕ་ཡུལ་ནི་ང་དང་པོ་ཆུ་བཞི་སྒང་དྲུག་འཛུལ་རེད། མ་མ། ཨོ་ས་ཆ་ག་པ་རེད། ད་ང་ལྕགས་རྩ་གྲུ་གུ་ཐང་རེད་པས། སྤེན་པ་ཟེར་ཟེར་ཟེར། སྤེན་པ་ལ། ལྕགས་ར་སྤེན་པ། ལགས་སོ་ལགས་སོ། ལྕགས་ར་སྤེན་པ། ལགས། ཡ་ཡ་ཡ། ཨ་ནི། ལྕགས་ར་སྤེན་པ། ཨ་ནི་དེ་དུས་སྦྱིན་བདག་མཉམ་དུ་འགྲོ་རུང་ང་ཚོ་མ་རྫོང་ཁར་མི་རེ་རེ་རེ་ཚོ། རྫོང་ཁར་མི་50་རེ་ཅིག་ཡིན་ས། རྫོང་ཁ་རེ་ལ་མི་50་རེ། ལགས། ལགས་སོ། དེ་དུས་ལྕགས་ར་སྤེན་པ། རྫོང་ཁོངས་ལྕགས་ར་སྤེན་པ་རེད། ཤོ་ཏ་ལ་སོ་སོ་མི་ཚོ། ཤོ་ཏ་ལ་སོང་། ལགས་སོ། དེ་ནས་ཤོ་པ་འདི་མར་འགྲོ་རེད། ཤོ་པ་འདི་མར་འགྲོ། སྦྱིན་བདག་གིས་དེ་སོ་སོ་མི་གང་ག་དམག་མི་བསྡུས་པ་དེ་འདེམས་སྒྲུག་གནང་སོང་། ཡ་ཡ། འདེམས་སྒྲུག་གནང་། ཨ་ནི་མི་ག་རེ་ཏེ་སི་ག་རེ་ལོ་ཆུང་ལོས་དེ་ག་རེ་ཚོད་ལོ་བ་བཞག་ལགས་སོ་ལགས་སོ། ལོ་ཕྱེད་དེ་བཞག་སོང་། ཁྱོད་ཆུ་བཞི་སྒང་དྲུག་ལ་བཞུགས་དུས་སྐབས་སུ་ལོ་ག་ཚོད་ཡིན། ང་ཚོ་ལོ་དེ་དུས་ལོ་20། ལོ་20་ནང་ཡིན་གྱི་རུང་། 20། 20། ལགས་སོ་ལགས་སོ། ད་ང་ཚོ་དེ་ཡིན་ད། ཡ་ཡ། ལོ་20་རྩ་གྲངས་ཅིག་ཡིན། ལགས་སོ། ལགས། ཨ་ནི་དེ་ནས་ཅིག་རྒྱ་མི་ལ་དམག་འཐབ་སྐབས་སུ་ཁྱོད་ནང་དངོས་སུ་མཉམ་ཞུགས་བྱས་ཤུགས་ཆེན་པོ་བྱས་ཡིན་ན། ཕར་རྒྱ་མི་ལ་དམག་རྒྱག་དུས་སྐབས་སུ། རྒྱ་མི་དམག་རྒྱག་དུས་དེ་ལ་དེ་དུས་ཆུ་བཞི་སྒང་དྲུག་ང་ཆུ་བཞི་སྒང་དྲུག་མཉམ་དུ་འགྲོ་དགོས་པ། ཨོ་མཉམ་དུ་འགྲོ་དགོས་རེད། དེ་སྤོ་བཀྲ་མོ་ཟེར་ཏེ་འགྲོ་ཟེར་རང་ལ། སྤོ་བཀྲ་མོ། ཨོ། དེ་དུས་མཉམ་དུ་ཞུགས་དེ་དམག་ཞུགས་དུས་ནས་ལ་དེ་དམག་རྒྱ་དམག་དང་བོད་དམག་ནོར་ནས། ཨོ། དེ་སྔོན་ལ་རྒྱ་དམག་སླེབས་འདུག་ཁོ་ཚོས་བོད་ཆས་དེ། ང་ཚོའི་མགོ་ནས་རྒྱབ་སྐྱོར་མ་ཐུབ། ལགས་སོ་ལགས་སོ། དེ་འདྲའི་དཀའ་ངལ་བྱུང་། ལགས་སོ་ལགས་སོ། ད་ད་ལྟ་ཁྱེད་དགུང་ལོ་90་ཕེབས་བསྡད་ཡོད་རེད། ཅིག་ག་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཡང་ཅིག་བཀའ་མོལ་གནང་ཡ་དང་དེ་འདྲའི་ཐོག་ལ་ཏོག་ཙམ་སྐུ་ངལ་ཡོད་པ་རེད་དེ་ཤག་ད་ཅིག་རྒྱ་གར་ལ་ཐོག་མ་ག་པར་ལ་སླེབས་རེད། ཨ་ནི་དེ་ནས་ནི་ཨ་རིའི་གསང་བའི་ལས་ཁུངས་ནང་ལ་འགྲོ་སྟངས་དང་ག་འདྲ་རེད། ཁོ་ལོ་ར་ཌོ་ལ་ཁྱོད་དམག་སྦྱོང་བྱེད་སྟངས་དེ་སྐོར་ལ་དྲན་གསོ་གི་ཡོད་ན། ད་ལྟའི་དེ་ཚོ་ཞེ་དྲག་དྲན་གྱི་མི་འདུག་ལགས་སོ་ལགས་སོ། འདི་དཔེ་ནི་དང་པོ་དེ་མོན་རྟ་དབང་ཐོན་ཡོང་རེད། སྦྱིན་བདག་མཉམ་དུ། ལགས་སོ། ཨ་འབྲུག་སྦྱིན་བདག་མཉམ་དུ། ལགས་སོ་ལགས་སོ། མོན་རྟ་དབང་ཐོན་ཡོང་། ཨོ། མོན་རྟ་དབང་ནས་མི་ཚེ་མ་རེད། མི་ཚེ་མ་རེད་ཟེར། རྒྱ་གར། ལགས་སོ་ལགས་སོ། རྒྱ་གར་མི་ཚེ་མ་རེད་ལབ་དུས་དེ་དུས་ད་རེ་ཚོ་འདི་ང་ཚོ་དེ་ཁ་ཤས་འདི་གཏོང་རེད། ལང་ཀ་ལས་ཟེར། ལང་ཀ་ལས་ཟེར་གཏོང་། ལང་ལང་། དེ་ད་དེ་ས་ཆ་དེ་བདེ་སྐྱོང་ས་ཆ་ས་གནས་རེད། ཡ་ཡ་ཡ། ཨོ་དེ། དེ་ནས་ནི་ཨ་ནི་ཨ་མི་རི་ཀ་གི་ཁོ་ལོ་ར་ཌོ་གསང་བའི་ལས་ཁུངས་ལ་ཕེབས་རེད་ཞེས་པས། རེད་རེད། ཡ་ལ། སྐབས་དུས་མི་ག་ཚོད་ཡོད་རོགས་པ་ཨ་མི་རི་ཀ་ལ་འགྲོ་དུས་སྐབས་སུ། ཨ་མི་རི་ཀ་འགྲོ་དུས་མི་26་ཡོད་རེད། ཁྱེད་རང་ཕར་བཏང་མི་དེ་སུ་རེད། ཨ་མི་རི་ཀ་ལ་བཏང་མཁན་དེ་སུ་རེད། ཨ་འབྲུག་སྦྱིན་བདག་རེད། ཨ་འབྲུག་སྦྱིན་བདག་བཏང་རེད། རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ཨ་རི་གི་གསང་བའི་ལས་ཁུངས་ནང་ཕ་གི་ད་ལྟ་ཁོ་ལོ་ར་ཌོ་ས་གནས་ལ་ལོ་ག་ཚོད་ཀྱི་ཆེད་སྦྱོང་བརྡར་བྱས་ཡིན། ད་ལྟའི་ལོ་ཞིབ་ཕྲ་བྱས་ཡ་མི་འདུག་ལོ་གཅིག་ཙམ་སྦྱོང་བརྡར་བྱས་ཡོད་རེད། ལགས་སོ་ལགས་སོ་ལགས། ལོ་གཅིག་ལྷག་ཙམ་ཅིག་ཡ་ཡ་ལོ་གཅིག་ཙམ་ཅིག་ཨ་ནི་འདི་ནས་ནི་ཕར་ག་པར་འགྲོ་རེད། ལོ་གཅིག་ཙམ་གི་མར་ཨ་རི་གི་Camp Hill ཟེར་གི་ཕ་གི་ས་གནས་དེ་ལ་སྦྱོང་བརྡར་བྱས་ཚར་བའི་རྗེས་ལ་ག་པར་འགྲོ་ཡིན། རྗེས་དེ་འདི་ཚོ་ལ་གློ་ལ། གློ་ལ་འདི་ཚོ་ལ། ལོ། ཨ་ལེ་ལེ་ལེ། ཕ་གི་རྒྱ་གར་ལ་ཚུར་ཡོང་ཨ་ནི་ཕར་འཛུལ་རེད་ག་ཤར་རྒྱག་ཕར་གློ་སྒྲིག་འཛུགས་ལ་བཏང་ཤག་རེད། རྒྱ་གར་ནས་ཚུར་ཡོང་ནི་ཡར་གཏོང་རེད། ཨ་ལེ་ལེ་ལགས་སོ་ལགས་སོ་ཡ་ཡ་ཡ། ལོ། ཨ་ནི་ད་ལྟ་འདི་གློ་སྒྲིག་འཛུགས་ལ་ད་ཁོ་ཡང་ལོ་ག་ཚོད་ཙམ་བསྡད་པ་ཡིན་ན་ཅིག་དམག་སྦྱོང་རེད། ད་ཕ་གི་ལ་དངོས་སུ་རྒྱ་མི་ལ་འཐབ་རྩོད་ཀྱི་གྲ་སྒྲིག་བྱེད་དུས་ཀྱི་དམག་སྒར་ཡོད་དེ་རེད་བ། གློ་དམག་སྒར། ལོ། དེ་ལོ་11་ཙམ་དེ། ལོ་11་ཙམ། ལོ། ཡ་ཡ་ཡ། ལོ་11་ཙམ་ནང་ལོགས་ལ་ཁྱེད་རང་གི་དྲན་པ་གསོན་ཤོས་འདྲ་པོ་ཅིག་ག་རེ་རེད་འདུག་ཁྱེད་ཀྱིས་ག་རེ་དྲན་གྱི་འདུག་དྲན་པ་གསོན་ཤོས་རེད་དེ་ད། ང་རང་གི་སློབ་ཡག་འདི་དེ་པའི་ང་ཚོ་དགེ་རྒན་གོང་མ་སློབ་ཡོད་དུས་སུ་ཆབ་གསང་ཕར་སློབ་དམག་མི། དམག་མི་བྱས། ཁྱོད་རང་དགེ་རྒན་རེད་པས། རེད། ཨོ་དེ་དུས་དྲག་པོ་ཟེར་མ་རེད། དྲག་པོའི་དགེ་རྒན། ཡ་ཡ་ཡ། དྲག་པོའི་དགེ་རྒན། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ཁྱེད་དགེ་རྒན་དེ་འདྲ་ཅིག་ཡིན་པ་ཡིན་ན། ཁྱེད་ཀྱིས་ཕར་ད་ཅིག་དྲག་པོའི་སྦྱོང་བརྡར་སྤྲད་ཡ་ཅིག་མ་གཏོགས་ཁྱེད་རང་རང་དངོས་སུ་ཕར་བོད་ལ་ཕར་རྒྱ་མི་ལ་འཐབ་རྩོད་བྱེད་ཡ་འཐབ་རྒོལ་གྱི་སྐོར་སུ་ཕར་འགྲོ་ཡིན་པ་ཡིན་ན། སྐབས་དེ་དུས་ཀྱི་ཡིག་ཆ་མང་པོ་ཅིག་རག་རེད་ཟེར་གི་འདུག་དེ་ནང་ལོགས་ཁྱེད་ཡོད་ཀྱི་མ་རེད། དེ་ནང་ལ་ང་ཡོད་མ་རེད། ངའི་རོགས་པ་ཡོད་རེད། ཡ་ཡ་ཡ་ཡ། ལགས། ལགས་སོ་ལགས་སོ། ངའི་རོགས་པ་ཨ་ཐེ་ནེ་ཟེར་གྱི་ཡོད་རེད། ཨོ། ཁོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི། ད་ལྟ་འདི་ཨ་མི་རི་ཀ་ལ་སྦྱོང་བརྡར་བྱས་བཞག་དུས་ཁྱེད་ཀྱིས་ད་ལྟ་དྲག་པོའི་དམག་མི་གཞན་ལ་ཕར་སློབ་དུས་སྐབས་སུ་ལས་སླ་པོ་འདུག་བས། ཁྱོད་ཀྱིས་ཅིག་ཨ་མི་རི་ཀ་ལ་སློབ་སྦྱོང་ཡག་པོ་རག་སོང་བས། འདི་ཡག་པོ་ཕན་ཐོགས་བྱུང་སོང་བས། ཕན་ཐོགས་བྱུང་སོང་། ཡག་པོ་རག་སོང་། རྗེས་མ་དམག་མི་ཕ་གི་ས་མཚམས་འགྲོ་དགོས་དུས། ངའི་སློབ་ཡོན་དེ་ཚོ་སྐྱོན་ཆ་འགྲོ་མི་འདུག་ཡག་པོ་རེད་འདུག་ཨོ་ལགས་སོ་ལགས་སོ། མཁས་པ་ཆགས་འདུག་ཡ་ཡ་ཡ། ལགས། ལགས་སོ། དེ་དུས་ང་ཨ་རོང་འདྲ་ཚོ་གི་མ་ཅིག་ལོ་ཆུང་དུས་སེམས་པ་དེ་ཏོག་ཙམ་བརྟན་པོ་ཅིག་ར། ས་ཁྲ་འདྲ་ཚོ་དེ་འགྲོ་སྟངས་ཚོ་རེ་ཏོག་ཙམ་པ་སློབ་ཡིན། དེ་ཚོ་དམག་མི་གང་ག་ལ་ཡག་པོ་ཞིག་སློབ་ཡིན། ལགས་སོ་ལགས་སོ། སོ་སོའི་སེམས་དང་ཀུན་རྟོག་སྲུང་འཁོར་གཏོང་བ་རེད། ལགས་སོ་ལགས་སོ། དེ་བསམ་བློ་གཏོང་སློབ་ཡིན། ཨ་ཁུ་ཚོ་ཡག་པོ་རེད་འདུག་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་ནི་དྲག་པོའི་གི་ཕ་གི་ལ་ད་ལྟ་དེ་མུས་ཏང་ལ་ཁྱེད་ཚོ་གི་ད་ལྟ་ལོ་11་ལྷག་ཙམ་ཅིག་བསྡད་རེད་བ་ལ། ཨ་ནི་དེ་ནས་ནི་སྐབས་དེ་དུས་བོད་པ་ཚོ་གི་མི་ཚོ་ག་འདྲ་འདྲ་པོ་ཅིག་ཡོད་རེད། རྡོག་རྩ་ཆིག་སྒྲིལ་ཟེར་ན་རེད། ཨ་ནི་ཕར་ཚུར་གི་ཅིག་སེམས་ཤུགས་དང་དེ་ཚོ་ཚང་མ་སྤྱིར་བཏང་ཁོར་ཡུག་དང་དེ་ཚོ་ག་འདྲ་འདྲ་པོ་ཅིག་ཡོད་རེད། དེ་དུས་ཡག་པོ་ཡོད། དེང་སང་ཅི་ཅི་ཡག་པོ་ཡོད། ལགས་སོ་ལགས་སོ་ལགས། འདི་ངས་ག་རེ་ལབ་ན་གང་ག་པའི་ཕ་རུ་ལ་སླེབས་འོང་རེད། ལགས་སོ་ལགས་སོ། ཞོགས་ཀའི་དགོང་དག་དེ་ཚོ་སྔ་ལོགས་སུ་ཁོ་ག་དུས་ཤོག་ཟེར་ན་ལབ་དུས་ཡོང་གི་རེད་གང་ག། ལགས་སོ་ལགས་སོ། པའི་རུ་རུ། ལགས་སོ་ལགས་སོ། ཨ་ནི་ང་རང་དེ་དུས་རུ་ཤོག་དང་དེ་ཡང་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་དེ་འདྲ་11་11་དང་དེ་ཨ་ཟེར་ན་དེ་དེ་རུ། ཨ་ནི་དེ་དེ་ནང་ལ་རྒྱ་དཔོན་ཤེས་ངོ་ལས་ཁུངས་སྤུ་གུ་ཨོ་དེ་ཚོ་ཨོ་ས་ཁྲ་སློབ་སྟོན་སློབ་རྩིས་སློབ་དེ་ཚོ་ཡིན། ད་ཕ་གི་ལ་ཡ་དེ་ཅིག་གློ་སྒྲིག་འཛུགས་གསུང་གི་འདུག་བ། ད་ཡིན་ནའི་ཕ་གི་ལ་ཡོད་ཡོང་མཁན་དེ་ཚོ་མང་ཆེ་བ་ཅིག་བོད་ནང་ནས་ཆུ་བཞི་སྒང་དྲུག་གི་དམག་མི་དེ་འདྲ་རང་རེད་པས། རེད་རེད། ལགས་སོ་ལགས་སོ། དེ་འདྲ་རྐྱང་རྐྱང་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ད་ལྟ་ཁྱེད་དེ་ལ་བཞུགས་བསྡད་ས་དེ་གློ་སྒྲིག་འཛུགས་ཟེར་དེ་འདྲའི་གི་ད་སྒྲིག་འཛུགས་དེ་གི་ཁོངས་གཏོགས་ཀྱི་ད་རྒན་གསོ་ཁང་གི་ད་ཅིག་མཐུན་རྐྱེན་དང་དེ་ཚོ་གང་ཅིའི་ཐོག་ནས་ཁྱེད་རང་ལ་ཅིག་ལྟ་རྟོག་ཟེར་ན་རེད། སྤྱིར་བཏང་ཡག་པོ་འདྲ་པོ་ཡོད་པས་ག་འདྲ་འདུག་འདི་ཡོད་མ་རེད། མི་རྒན་པ་ཡོད་མ་རེད། ཨོ་མི་རྒན་པ་ཡོད་མ་རེད། མི་རྒན་པ་ཡོད་ཟེར་ནི་ཧ་མ་གོ་ཏིང་ཏིང་ཏིང་ལྷག་འདུག་ད། ང་རང་མི་ཡག་པོ་མེད་ལོ་ཆེ། ཨ་ཅིག་ཅིག་ཅིག་ཡོད་མ་རེད། ད་མ་ད་སྤྱིར་བཏང་འདི་ཚོ་གི་ཅིག་ཡོད་རེད་དེ། ལགས་སོ་ལགས་སོ། ཁྱེད་ཨ་མི་རི་ཀ་ལ་སྦྱོང་བརྡར་བྱས་བསྡད་དུས་སྐབས་སུ་རྒན་ལགས་དེ་ཚོ་གི་མིང་དྲན་གི་འདུག་གས། ཨ་མི་རི་ཀ་གསང་བ་ལས་ཁུངས་ཀྱི་དགེ་རྒན་དེ་འདྲ་གི་མིང་དྲན་གི་འདུག་གས། མིང་མི་སི་ཊར་ཊོ་ནི་ཟེར་གི་དེ་དྲན་གི་འདུག། མི་སི་ཊར་ཊོ་ནི། ཨོ་ལགས་སོ་ལགས་སོ། མི་སི་ཊར་ཊོ་ནི་ཟེར་མི་ལས་ཀ་ཡོད། ཨོ་དེ་དེ་དེ་ནི་མི་སི་ཊར་མཱག་ཟེར་གི་ཡོད། མཱག་ཨོ་དེ་ང་ཚོ་ཅི་དེ་ཡོད་ཡོད་རེད། ང་ཚོ་བོད་ཀྱི་ཁ་སྐད་སྒྱུར། ཨོ་སྐད་སྒྱུར་བྱེད་མཁན་བོད་པ་སྐད་སྒྱུར། ཨོ་བོད་པ་སྐད་སྒྱུར་ཡོད་རེད། ཡ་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 ཡ། ཨོ་དེ་མིང་ཏོག་ཙམ་ཤེས་ཡ་འདུག། ལགས་སོ་ལགས་སོ་རེད། མི་སི་ཊར་མཱག་ཟེར་གྱི་ཡོད་རེད། ཨོ། མི་སི་ཊར་ཕི་ཟེར་གྱི་ཡོད་རེད། ཨོ། མི་སི་ཊར་རོ་ཀེ་ཟེར། ད་ཕ་གི་ཟེར་རོ་ཀེ་ཟེར། འདི་ཟེར་ན་ཁྲིན་ལེན་ཟེར། ཨ་ལེ་ལེ་འཕྲིན་ལས། འདི་བལ་ཡུལ་ལ། འཕྲིན་ལས་དཔལ་འབྱོར། འཕྲིན་ལས་ལ། ཡ་ཡ་ཡ་ཡ། ཨོ་དེ་བལ་ཡུལ་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཕ་གི་ལ་ཅིག་སྦྱོང་བརྡར་ག་རེ་ག་རེ་བྱས་ཡིན། ཀེམ་ཧིལ་ཟེར་གི་འདུག་ཨ་མི་རི་ཀ་ཁོ་ལོ་ར་ཌོ་ལ་སྦྱོང་བརྡར་འདི་ཚོ་གཙོ་བོ་ག་རེ་བྱས་ཡིན། ག་རེ་དྲན་གི་འདུག་ཕ་གི་ལ་ད་ལྟ་དྲན་པ་གང་འདུག་ཨེ། དྲན་པ་འདུག་ལ། དཔེ་ཡང་དེ་ཅིག་དང་པོ་མེ་མདའ་གཅིག་གཅིག་རྐྱང་རྐྱང་། དེ་མེ་སྒྱོགས། བི་རིང་གི་དུས་སུ་གང་གང་སོ་སོ་དྲན་འདུག་དེ་ཀོ་བ་གཏོང་བ་འདྲ། དེ་ཚོ་དྲན་འདུག་འདི་མོ་ཊ་ལན་འདྲ་པ་དེ་དེ་བྱུང་མྱོང་། དེ་དུས། ལགས་སོ་ལགས་སོ། དེ་དེ་འདྲ་དེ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 ་ག་དེ་ས་ཆ་རེད་དེ་དེ་གྲོང་པམ་དེ་དེ་ཚོ་ལ་སློབ། དེ་ཚོ་ང་རང་ཨ་རོང་རེད་པས་ཡག་པོ་དེ་སློབ་ཐུབ་སོང་། དེ་ག་རེ་ཟེར་ཁོ་ལས་ཀ་གནད་འགག་ཆེན་པོ་འདུག་ཁོ་ཕ་ཡག་པོ་དེ་སློབ་མ་ཤེས་ན། སོ་སོ་སྐྱོན་ཕ་ཤུལ་དང་མི་སྐྱོན་རེད་ན། རེད་རེད་རེད་རེད། ཨོ་དེ་ཡིན་གྱི་རེད་ཟེར་སོ་སོ་ས་ས་སློབ་ཡིན། ལགས་སོ་ལགས་སོ་ལགས་སོ། ཨོ་གྲོང་པམ་ཤུ་མར་ཨོ་དེ་དེ་དེ་ཅི་དེ་ཡིན་ཁར་མེ་སྒྱོགས་ཀྱི་དེ་དེ་དྲི་དུང་དུ་དུ་གང་ག་ཡག་པོ་ལྷབ་རེད་དེ། དེའི་ཚེ་དེ་དེ་ཨ་རོང་རེད་དུས། ལགས་སོ་ལགས་སོ། ཁྱེད་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས། ཐོག་མར་ཕ་གི་ལ་ཁྱེད་ཆུ་བཞི་སྒང་དྲུག་བཞུགས་དུས་སྐབས་སུ་ཁོ་ཡོད་པ་བྱས། ཨ་ནི་ཨ་རི་ལ་གསང་བ་ལས་ཁུངས་ལ་བཏང་ནི་དེ་ཁོ་རང་ཡིན་ཁྱེད་ཀྱིས་གསུང་གི་འདུག་བ། རེད་རེད། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མི་འདི་ག་འདྲ་འདྲ་པོ་ཅིག་ཡོད་རེད། ཁྱེད་རང་དངོས་སུ་ཐུག་བྱས་ནས་མི་འདི་ཅིག་གཤིས་ཀ་ཟེར་ན་རེད། མི་འདི་གི་ཅིག་གཟི་བརྗིད་ཟེར་ན་རེད། གདེང་ཚོད་ཟེར་ན་རེད། མི་འདི་ག་འདྲ་འདྲ་པོ་ཅིག་ཡོད་རེད། འགྲེལ་བཤད་བྱས་ན། ཨོ་མི་དེ་ས་ཆ་མི་ཁོང་པའི་གཟི་བརྗིད་ཆེན་པོ་རེད། གཟི་བརྗིད་ཆེན་པོ་རེད། ལགས། ཨོ། གཟི་བརྗིད་ཆེན་པོ། དེ་ཆུ་བཞི་སྒང་དྲུག་གི་ད་ཨ་འབྲུག་སྦྱིན་བདག་ཟེར་པའི་གདེང་ཞིག་བཅའ་བ་རེད། གདེང་ཆེན་པོ་རེད་པས། ཨོ་གདེང་ཆེན་པོ་རེད། ཨོ་ལགས་སོ་ལགས་སོ། ཡ་ག་རེ་ག་རེ་བཀའ་གནང་ན་མི་འགྲུབ་རེད། དེ་བོད་ཤོད་ཐ་ལ་སོ་དམག་མི་གང་ག་བསྡུས་པ་རེད། བསྡུས་དུས་དེ་དེ་ནི་མི་འདེམས་སྒྲུག་བཟོ་གི་ཁོང་རིག་རེད། ཨ་ལེ་ལེ་ལེ། དེ་ནི་ཁོང་རིག་དང་ཁོང་རིག་གི་རོགས་པ་ཡོད་རེད་པ། ཨོ་དེ་ཚོ་ཡོད་རེད། ཁོང་རིག་རོགས་པ་དེ་ཡོད་དུས་ཚ་རོང་པ་ཨམ་པ་དེ་ཅི་ཡོད་རེད། ཚ་རོང་པ། ཨམ་པ། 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 སུ་པོ་ཆེ་པོ་རིང་པོ་ཡོད། ཨ་ནི་རྗེ་དམ་ཁ་ཆེ་ཚོན་ཚོན་ཞིག་ཡོད་རེད། ཨོ་དེ་ཨ་ནི་ཆ་འཕྲིན་ཟླ་བ་ཞིག་ཡོད་རེད། ཨ་ལེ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 ། ཨོ་དེ་ནི་ཡོད་རེད། ག་རེ་ཟེར་དུས་དེ་འདེམས་སྒྲུག་ཟེར། ཨོ་ཁོ་ཚོ་ཟེར་ཡིན་ད། ཆ་འཕྲིན་ཟླ་བ་ཟེར་ཁོ་ཚོ་དེ་དམག་སྤྱི། དམག་སྤྱི་ཁོ་ཚོ། ལགས་སོ་ལགས་སོ། ཨ་ནི་ཁྱོད་ལྷོ་ཁ་ལ་ཕར་འགྲོ་ཡིན་པས། ལྷོ་ཁ་ལ་ལྕགས་ཚ་གྲུ་གུ་ཐང་ལ་ཆུ་བཞི་སྒང་དྲུག་དངོས་སུ་འགོ་བཙུགས་རེད་བ། དེ་ལ་ཁྱོད་ཕར་འགྲོ་རྒྱུ་བྱུང་སོང་། འགྲོ་མེད། ལགས་སོ་ལགས་སོ། དེ་འགྲོ་རྒྱུ་མ་བྱུང་། ཡ་ཡ་ཡ་ཡ། དེ་དེ་ཕ་གིའི་སློབ་སྦྱོང་ལ་ཤེས་བྱ་བློ་ཁྲིད་དུ་གཏོང་སོང་། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ད་ལྟ་འདི་ཁྱེད་ཕ་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་དམག་སྦྱོང་བྱེད་གར་འགྲོ་དུས་སྐབས་སུ་ཁྱེད་ཀྱི་ཅིག་དམིགས་ཡུལ་ག་རེ་ཡིན་མིན་དང་། ག་རེ་བྱས་ནས་འགྲོ་གི་ཡོད་མེད་དེ་ཚོ་ཚང་མ་རྒྱུ་མཚན་ཤེས་ནས་ཐོན་འགྲོ་རེད་པས་ཅི། རྒྱུ་མཚན་ཤེས་ནས་ཐོན་འགྲོ། ལགས་སོ་ལགས་སོ། དོན་དག་ཡག་དེ་ཡག་པོ་མངགས་སོང་། ཨ་ནི་ང་རང་རྒྱུ་མཚན་ཤེས་ནས་ཐོན་འགྲོ། ལགས་སོ་ལགས་སོ། དེ་དེ་ནས་པ་སློབ་སྦྱོང་ཚང་མ་པ། ཚོགས་སྤྱི་ཚོས་ལམ་སྟོན་ཉིན་གུང་མེད་པ་སློབ་སྦྱོང་ཡག་པོ་བཟོས། ཨོ་དེ་བས་ཕ་བཀྲ་ལ་བ་ཅི་དེ་དེ་བཟོ་བཅུག་པ། ཨ་ནི་སོ་སོ་མགོ་ཐོམ་དུ་གང་ག་སྒོ་རྒྱུ་ཞིག་སེམས་པ་དེ་གཏོང་བ། ཨ་དེ་དེ། ལགས་སོ་ལགས་སོ། ཡང་། ལགས་སོ། ཨ་ནི་ད་ལྟ་འདི་ད་ཁྱེད་དགུང་ལོ་90་ཕེབས་བསྡད་འདུག་བ་ལ། ད་ད་ལྟ་ཕར་འདི་འདྲ་ཅིག་ལྟ་དུས་བོད་ཀྱི་འཐབ་རྩོད་དེ་ཁ་ཕྱོགས་རེད། རེ་བ་འདྲ་པོ་ག་འདྲ་འདྲ་པོ་ཞིག་འདུག་སྔོན་མ་ཁྱེད་ཀྱི་ཕྱག་ལས་གཞན་གནང་བཞག་པ་དེ་ཚོ་ཚང་མ་ལ་ཅིག་སོ་སོ་སྤོབས་པ་སྐྱེ་གི་འདུག་བས། ཡང་ཅིག་རྒྱ་ཤུལ་སྐྱེ་དུས་འགྱོད་པ་སྐྱེ་ཡག་གི་དེ་འདྲ་གས་ཡོང་གི་འདུག་བས། དེ་འདྲ་ཅིག་ཡོང་བས་ད་དེ་འདྲ་ཅིག་བཟོ་ཐུབ་ལེ། ད་གཟུགས་པོ་ནུས་པ་མེད་ར། ང་རང་དེ་གཟུགས་པོ་ལོ་ཆུང་ཆུང་འདྲ་ཡིན་ན་དེ་དུ་སེམས་ཤུགས་འདུག་དེ་ལོ་ཆེ་ཆེ་ད་མི་ད་བཟོ་ཡ་མི་འདུག་ལགས་སོ་ལགས་སོ། ལགས་སོ། དེ་འདྲ། ཡ་ཡ་ཡ་ཡ། ལགས་སོ། ད་ཁྱེད་ཕ་ཡུལ་ལྕགས་ར་སྤེན་པ་རེད་འདུག་བ་ལ། ལྕགས་ར་སྤེན་པ་ནི་སྐབས་དེ་དུས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བསྡུ་རུབ་བྱས་བྱས་ནས་ཁྱེད་དམག་ལ་ཞུགས་ཡིན་ཟེར་གི་འདུག་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ལ། སྐབས་དེ་དུས་ཀྱི་དེ་འདྲའི་ཞུགས་ཡག་གི་ཅིག་སེམས་པ་ནང་ལ་ཚོར་བ་དེ་ག་འདྲ་སླེབས་སོང་། རྒྱུ་མཚན་ག་རེ་ལ་བརྟེན་ནས་ཞུགས་དགོས་ཁེལ་སོང་། ད་ལྟ་གཙོ་ཆེ་སངས་རྒྱས་ལམ་སངས་རྒྱས་ཀྱི་དོན་དག་དེ། སངས་རྒྱས་བསྟན་པ་གི་ཆེད་དུ། སེམས་བརྟན་པ་ཞིག་ཏུ་བསམ་བློ་གཏོང་རེད་པ། ལགས་སོ། ཨ་ནི་གཉིས་ནས་ཁོ་ང་རང་སྔོན་མ་སྦྱིན་བདག་ཡོད་རེད་པ། ཨོ་དེ་ད་ལྟ་ཨ་རི་དགོན་པ་ཟེར་བ་དེ་ཨ་རི་དགོན་པ། ཨོ་དེ་མཚམས་པ་རེད། བླ་མ་ཟེར་ན་མཚམས་པ་ཟེར་ན་དེ་འདྲ་ཡོད་རེད། ཨོ་དེ་བརྒྱུད་ནས་དེ་ཚོ་པ་གང་ག་བསམ་བློ་གཏོང་། ཨ་ནི་ཁོང་གིས་ཁྱོད་དེ་འགྲོ་ན་འགྲིག་གི་རེད། ལགས་སོ་ལགས་སོ། ཨོ་དེ། ཁྱེད་དེ་དུས་གྲྭ་པ་མ་རེད་པ། གྲྭ་པ་མ་རེད། ཡ་ཡ་ཡ་ཡ། ཨོ་རེད། ཨོ་ལགས་སོ་ལགས་སོ། ལགས་སོ། ད་ད་ལྟ་ཅིག་མི་མང་པོ་ཞེ་དྲག་ལྷག་མི་འདུག་སྐབས་དེ་དུས་ཀྱི་མི་རབས་རྒན་པ་དེ་ཚོ་ཚང་མ། ཡོད་མ་རེད། ཨ་ནི་ཉུང་ཉུང་ཅིག་རེད་བསྡད་ཤག་དེ་བཤད་དུས་ད་ཁྱེད་རྣམ་པ་ཚང་མ་གི་ཕྱག་ལས་གནང་བཞག་པ་དེ་ལ་མང་པོ་ཅིག་གིས་ཡི་རང་བསྔགས་བརྗོད་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རྣམ་པ་ཚོ་གི་སྙིང་སྟོབས་རེད། བློས་གཏོང་རེད། དེ་ཚོ་ཚང་མ་ཧ་ལས་པ་རེད་ཟེར། ད་འདི་གི་མི་རབས་དེ་ཚོ་གི་དེ་འདྲའི་གི་སྙིང་སྟོབས་དང་བློས་གཏོང་དེ་ཚོ་དཀོན་པོ་རེད་དོ་བ། དེ་བྱས་ཡོང་དུས་སྐབས་དེ་དུས་ཀྱི་མི་རབས་དེ་ཚོ་གི་བྱས་རྗེས་དེ་ཚོ་ལ་ད་ལྟ་མི་རབས་གསར་པ་དེ་ཚོ་གི་ཅིག་སློབ་སྦྱོང་འདྲ་པོ་བྱེད་ཡ་ག་རེ་ཡོད་རེད། མི་རབས་གསར་པ་དེ་དག་སློབ་སྦྱོང་བྱེད་ཡ། ད་སློབ་སྦྱོང་ཁོ་རང་དྲག་པོ་སློབ་སྦྱོང་བྱེད་དེ་ད་ཕར་ཚུར་ག་རེ་འདི་འདྲ་བལྟས་སུ་བྱ་ཡ་མི་འདུག་དེ་མི་ད་གཙོ་རེད། དེ་ནི་ག་རེ་དབྱིན་ཇི་དང་དེ་ཚོ་སྦྱོང་འདུག་དེ་ཚོ་ངས་ཧ་གོ་མ་རེད། ལགས་སོ་ལགས་སོ། ཨོ་དེ་འདྲ། ད་ལྟ་རྒན་ཁྱེད་ཁམས་ཤིག་ལ་དམར་སྦྱོང་བྱས་བསྡད་རེད་བ། སྐབས་དེ་དུས་གཞན་པ་ག་རེ་དྲན་གི་འདུག་ཅིག་སེམས་པ་ནང་ནས་ཅིག་སྐབས་དེ་དུས་སྐྱིད་པོ་འདྲ་པོ་བྱུང་སོང་བས་དཀའ་ལས་སྡུག་པོ་ཞིག་དཀའ་ལས་ཞེ་པོ་འཕྲད་སོང་། དཀའ་ལས་ཏོག་ཙམ་འཕྲད་སོང་། དཀའ་ལས་ག་རེ་འཕྲད་སོང་། དཀའ་ལས་ས་མཚམས་ས་ཁོངས་འགྲོ་གི་རེད་པ། ཨོ་དེ་རྒྱ་སུ་ཐུག་དཀའ་ངལ་བྱུང་། ཨོ་དེ་འཛིན་གྲྭ་དེ་ནང་ལ་རྒན་པ་གིས་བི་ལིང་གི་ཚུར་བཙུགས་ར། བི་ལིང་བཙུགས་དུས་ངས་ལྟ་ཟེར། དེ་ལྟ་དུས་ང་རང་ཞྭ་མོ་གཅིག་གཅིག་པོ་ཚུར་ཚུར་དུ་གོན་ཡོད། དྲི་མ་ཕར་ལ་བརྒྱབ་འདུག་མ་རེད་ཀྱང་། ད་ཉི་མའི་ཞོགས་ན་དཀའ་ལས་ཁག་པོ་འདུག་མཚན་ན་བི་ལིང་གི་ལྟ་འོང་ར། དེ་ཡག་པོ་འདུག་ཡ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 ། བི་ལིང་གི་དམར་སུབ་སུབ་སུབ་མེ་དམར་སུབ་སུབ་སོང་འདུག་དེ་ཁ་གཏད་མདའ་གཉིས་སུ་བཏང་དུས་འཇམ་ཏིང་ཏིང་རེད་འགྲོ་འདུག་ཁ་གཏད་བཅག་ཐུབ་འདུག་ལགས་སོ་ལགས་སོ། ཉི་མའི་ཞོགས་ན་ཁ་གཏད་བཅག་ཐུབ་མི་འདུག་ལགས་སོ། ཁྱེད་ད་ལྟ་བོད་ནང་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ལ་ཞུགས་པའི་སྐབས་སུ་ཕར་རྒྱ་མི་ལ་འཐབ་འཛིང་བྱས་ཡོད་པའི་སྐབས་སུ་ཨ་ནི་རྒྱ་མི་བསད་པ་འདྲ་པོ་དེ་འདྲ་གས་བྱུང་ཡོད་རེད་པས། ཕར་དངོས་སུ་དམག་འཁྲུག་ནང་ཞུགས་ནས་རྒྱ་མི་བསད་པ་དེ་འདྲ་གས་བྱུང་སོང་། དེ་དུས་ཅི་ཟེར་གྱི་བྱུང་སོང་ངས། ག་ཚོད་ཙམ་ཅིག་དེ་དུས་བི་ལིང་གི་བཙུགས་ས་དེ་ལྟ་བའི་འཇམ་ཏིང་ཏིང་རེད་སོང་། ཨོ་ལགས་སོ་ལགས་སོ། དེ་གར་དེ་ཅི་ཡོད་ཀྱི་ར་དེ། ཨོ་དེ་འདྲ་འདྲ་ཅིག་དེ་གཞན་དག་ཅིག་བྱས་མེད་ཨ། ཨོ་ཡ་ཡ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་གི་གནས་སྟངས་འདི་ཚོ་ག་འདྲ་ཡིན། སོ་སོ་མི་ཚེ་གི་མཐའ་མཇུག་ལ་སླེབས་ཡོང་དུས་སེམས་པ་སྐྱིད་པོ་འདྲ་པོ་དང་ལྷོད་ལྷོད་འདྲ་པོ་དང་ཨ་ནི་ད་ཅིག་སྔོན་མ་བྱས་བཞག་རྒྱུ་དེ་ཚོ་འགྲིག་སོང་བསམ་ས་དེ་འདྲ་ཡོང་གི་འདུག་གས། ད་ལྟ་གནས་སྟངས་ག་འདྲ་འདྲ་པོ་ཅིག་འདུག་སེམས་པ་གི་ཚོར་བ་ཡིན་ན་རེད། ག་རེའི་ཐོག་ནས། ད་ད་ལྟ་ཚོར་བ་དེ་ང་རང་མིག་གིས་མི་མཐོང་དུས་ང་དེ་སེམས་པ་ཞེ་དྲག་ཕངས་པོ་འདུག་ཨོ་ལགས་སོ། སེམས་པ་སྐྱོ་པོ་འདུག་མིག་གིས་མི་མཐོང་དུས་ནི་དགོན་པར་འགྲོ་མ་ཐུབ་སེམས་པ་སྐྱོ་པོ་འདུག་ལགས་སོ་ལགས་སོ། དེ་མིན་སྔོན་མ་དཀའ་ལས་བརྒྱབ་པའི་དུས་སུ་དོན་ལྡན་འགྲུབ་ཏུ་ཨ་དྲན། ང་རང་དེ་དྲན་གྱི་སེམས་པ་ནི། ལགས་སོ་ལགས་སོ། དོན་དག་ག་རེ་འགྲུབ་སོང་བསམ་གྱི་འདུག་ཡིད་བཞིན་ནོར་བུའི་ཐུགས་རྗེ་དོན་དག་འགྲུབ། ད་སོ་སོ་དཀའ་ལས་བརྒྱབ་པའི་ཡོད། ཨོ་དེ་ཚོ་ཡང་དྲན་ཡ་དེ། ད་ལྟའི་དོན་དག་འགྲུབ་ཏུ་ཨ་དྲན། ལགས་སོ་ལགས་སོ། སྐུ་མདུན་གསུང་དོན་དོན་ན། ཨོ་ལགས་སོ་ལགས་སོ། འདི་འཛམ་བུ་གླིང་བོད་ཆུང་ཆུང་དོན་དག་མ་རེད། འཛམ་བུ་གླིང་གི་དོན་དག་རེད། འདི་དཔེ་ག་རེ་ཟེར་ན་ཁོ་རང་ཆོས་ནང་འདྲ་སྐྱེས་ན་འཛམ་བུ་གླིང་གི་དོན་དག་རེད། ཨོ་དེ་རེད་གསུངས། ཨོ་དེ་སྐུ་མདུན་གསུང་སྐད་དེ་གོང་དེ་ང་རང་སེམས་པ་ཡང་བློ་བོ་སྐྱེས། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ངས་དཀའ་ལས་བརྒྱབ་ཡོད་དུས་འཕྲོ་བརླག་འགྲོ་མི་འདུག་ཨ། ཡག་པོ་འགྲོ་འདུག་དེ། ཨོ་དེ་དྲན་ཡོད། ལགས་སོ་ལགས་སོ། ཁྱེད་ད་འདི་སྐབས་སུ་སོ་སོ་གཅིག་པུ་ཡིན་པས་ནང་མི་ཡོད། སྤུ་གུ་དང་དེ་འདྲ་ཡོད་པས། སྤུ་གུ་མེད་ལ། ད་སྐྱེ་དམན་ཅིག་ཡོད། དེ་གཉིས་ཀྱི་ད་ལོག་གི་འགྲོ་ལ་ད་དཀའ་ལས་ཁག་འདུག་དེ་ཙང་ང་ཅིག་ཅར་གྱི་ནད་པ་ཆགས་འདུག་ཅུང་གཡོག་གི་འདུག་མོ་ལ་དཀའ་ངལ་ཞེ་དྲག་འདུག་ཨ་ནི་ད་ལྟ་ཁྱེད་དེ་ལ་ཚུར་ཕེབས་ཚར་ནས་བོད་ལ་ཕར་ཅི་ཡས་ཕེབས་ཡོད་ན་མེད་ན། ཨ་ནི་བོད་ལ་ཕར་འགྲོ་ཡས་ཀྱི་འདོད་པ་འདུག་བོད་འགྲོ་ཡས་འདོད་པ་ཅིག་ད་མི་འདུག་བ་ཟེར། མི་འདུག་ཟེར་བ། སྔོན་མ་ཅི་ཡས་ཕེབས་མྱོང་བས། སྔོན་མ་དེ་འགྲོ་མྱོང་། ཡ་ཡ་ཡ། 80ལོ་ཡིན་ཡོད་རེད་པས་གུ་ཡངས་ཡ། ཨོ་དེ་འདྲ་དེ་ཤོག་ཡ་ཡ་ཡ། ལགས་སོ་ལགས་སོ། དེ་འདྲ་འགྲོ་དེ་འགྲོ་ངས་དེ་དུས་སྤུན་ཀྱག་ཚོ་ཐུག་སོང་། ལགས་སོ་ལགས་སོ། ཨོ་དེ་ནས་སོ་སོ་ག་ས་ཅི་ས་ཚོ་ཐུག་སོང་། ཐུག་སོང་ཡག་པོ་ཞེ་དྲག་འདུག་ལགས་སོ་ལགས་སོ། ཨོ་ཁོང་ཚོ་ལ་དགའ་ཚོར་ཞེ་དྲག་འདུག་ལགས་སོ་ལགས་སོ། ད་རྨི་ལམ་ནང་ཅིག་ཐུག་འདུག་ལགས་སོ་ལགས་སོ། ཁོང་ཚོ་དགའ་ཚོར་འདུག་དེ་ང་རང་ཡག་པོ་རེད། དེ་ཚོ་ཁོང་ཚོ་ལ་ད་སེམས་ཤུགས་མ་བྱས། དེ་འདྲ་ལ་ཡིན། ལགས་སོ། ཁོ། ཨ་མ། ད་ཅི་ས་ཅི་ག་ག་ཚོ་ཚོ་གང་ག་སྤྲོ་སེ་ཁོ་ཚོ་ལ། དེ་ཉིད་ཀྱི་སྒྱུ་མར་གྱི་ཡེ་ཤེས་རྣམས་ཐུགས་ཀྱི་སྒྱུ་མར་ལྟ་སྤྱོད་ཀྱི་སེམས་དཔའ་མ་འོངས་དེ་ལབ་ཅིག་ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ཐ་མ་རྒན་ཁྱེད་ཀྱི་མི་རབས་གཞོན་པ་རེད། ཁྱེད་རང་གི་མཐའ་མཇུག་ཅིག་ཁ་ཆེམས་ཟེར་ན་རེད། དེ་ཚོ་ག་རེ་འདྲ་པོ་ཅིག་གསུང་ཡ་ཡོད་ན། ད་ད་ལྟ་ཁྱེད་ལོ་རྒན་པ་ཆགས་ཚར་རེད། མ་འོངས་པ་མི་རབས་རྗེས་མ་དེ་ཚོ་གི་མི་རབས་རྒན་པ་དེ་ཚོ་རྗེས་དྲན་དང་དེ་འདྲའི་གི་ཆེད་དུ་ད་ཁྱེད་རྣམ་པ་ཚོ་གི་དམིགས་བསལ་གསུང་ཡ་འདྲ་པོ་ཅིག་ག་རེ་ཡོད་ན། ད་ང་དམིགས་བསལ་གསུང་ཡ་ཞིག་ཞེ་དྲག་མི་འདུག་ང་རང་ཅི་ལྟར་ཡོན་ཏན་ཡག་པོ་མ་རེད། སེམས་པ་ཀླད་པ་ཡག་པོ་མི་འདུག་སེམས་པ་བདེ་མོ་འདུག་དེ་མི་རབས་རྒན་པ་ཚོས་དེ་ཚོ་དཔེ་དེ་ཚོ་དེང་རབས་སློབ་སྦྱོང་དང་སློབ་སྦྱོང་ཡག་པོ་སློབ་མེད་དེ་ཁོ་ཚོ་ཡ་རེ་རེ་ཡ་རེ། ང་ཚོ་སློབ་སྦྱོང་ཡ་བྱེད་མི་འདུག་སྔོན་མ་དམག་གི་འགྲོ་སྟངས་སུ་སློབ་ཡིན་ཁོ་ཚོ་བསྟན། དེ་ལས་ལེགས་མ་རེད་པ། ཨོ་དེ་འདྲ་དེ་ཅི་ཅི་ཞིག་འདི་ཞིག་མི་འདུག་ད་ཁོ་རང་དེ་རིང་ཁ་སང་སློབ་སྦྱོང་དུ་ཨོ་དེ་ཚོ་ཡག་པོ་སྐུ་མདུན་བཀའ་གནང་ཞིང་དེ་ནང་བཞིན་སྒྲུབ་ཐུབ་རུ་ཐུབ་དེ་རྩེ་གྲ་རྩེ་གྲ་འདུག་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་བཀྲ་ཤིས་དོན་གྲུབ། ཐུགས་རྗེ་ཆེ།